ང་ཆ་བཞག་ནས་ཨ་ནི་རྒྱ་གར་ནས་ཡུ་རོབ། ཡུ་རོབ་ནས་ཨ་མི་རི་ཀ། ཨ་མི་རི་ཀ་ནས་ཨ་ནི་ཧོ་ཝའི། ཧོ་ཝའི་ནས་ཇ་པན། ཇ་པན་ནས་རྒྱ་གར་བྱས་ནས་ང་དེ་འདྲ་ཚར་ཁ་ཤས་འགྲོ་མྱོང་། ཨ་ནི་ང་ནང་བཞིན་ཅིག་གིས་གང་ལྟར་འདུག་ཟེར་ནས་འགྲོ་བསྡད་མཁན་མི་ས་ཡ་མང་པོ་ཡོད་རེད། སུ་གཅིག་གིས་རི་རབ་མཐོང་ཡོད་མ་རེད། ཨེ་རེད་ཀྱི་དེ་ཉི་ཟླ་ལྷུན་པོའི་ཕྱེད་སྣང་བ་ཟེར་ཡ་དེ་ད། ལྷུན་པོ་རང་བཞིན་གཞིའི་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དག་ནུབ་བོ་དེ་བཞིན་སྟེང་དུ་ཡང་དཔག་ཚད་དག་ནི་བརྒྱད་ཁྲིའོ་ཞེས་གསུངས་འདུག་ག། ཆུ་ཡི་འོག་ལ་མ་ཨ་ནི་ག་ས་ཆུ་བོ་དེ་བརྒྱད་ཁྲི་བྱས། ཆུ་ཡི་སྟེང་ལ་ཡ་རྒྱ་མཚོའི་སྟེང་ལ་ཡ་བརྒྱད་ཁྲི་བྱས། ཨ་ནི་བརྒྱད་ཁྲིའི་ཕྱེད་དེ་བཞི་ཁྲི་བྱས་ནས་ཉི་མ་དང་ཟླ་བ་ཨ་ནི་མཐོ་དམན་དེ་ལྷུན་པོའི་ཕྱེད་དཔག་ཚད་4000འི་མཚམས་ལ་ཡ་ཡོད། ཆེ་ཆུང་དེ་དཔག་ཚད་51དང་བཅས་ལབ་རེད་བ། དཔག་ཚད་གཅིག་ལ་ཟླ་བ་ལ་དཔག་ཚད་50། ཉི་མ་ལ་དཔག་ཚད་51། ད་མངོན་སུམ་ལ་སྙོམས་པ་རེད་ད། ད་ཉི་མ་ད་ཁྱོན་ནས་ཞེ་པོ་ཅིག་ཆེན་པོ་རེད་འདུག་བ། ད་འདི་སྔ་མོ་ངས་འདི་ཏོག་ཙམ་བལྟས་པ་རེད། ད་བརྗེད་ཤག་གང་ལྟར་ཌའི་མི་ཊར་ཉི་མ་སྒོར་སྒོར་དེ་གི་འདི་ནས་འདི་བར་དུ་ཞེ་པོ་ཅིག་ཆེན་པོ་རེད་ཤག་ད། ཨ་ནི་ཟླ་བ་ཆུང་ཆུང་རེད། འོ་ན་ཉི་མ་དང་ཟླ་བ་འདུག་སེ་བལྟས་པ་ཡིན་ན་ཆེ་ཆུང་ཞེ་པོ་རང་ཁྱད་མེད་པའི་བཟོ་ཞིག་མཐོང་གི་ཡོད་རེད། དེ་ག་རེ་ཟེར་ལབ་ན་ཉི་མ་ཐག་རིང་པོ་ཞེ་པོ་ཅིག་རེད་བ། ཟླ་བའི་སྒང་ལ་ང་ཚོ་མི་འགྲོ་ཐུབ་ཀྱི་ཡོད་རེད། ཐག་ཐུང་ཐུང་རེད་བ། ཉི་མ་ཞེ་པོ་ཅིག་གི་དཔེ་དེ་འོད་ལོ་ག་ཚོད་ཡིན་ན་ཅིག་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙང་འདི་ཡིན་དུས་ད་མཐོང་བ་མངོན་གྱུར་རེད་བ་ད། སྔ་མོ་མཐོང་བ་མངོན་གྱུར་ཆགས་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་ཅིག་འཕྲུལ་ཆས་ཡར་རྒྱས་ཕྱིན་ནས་ཅིག་དེ་འདྲ་གི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ད་ཐག་རིང་ལོས་ག་ཚད་ཡོད་པ་ཨ་ནི་དེ་ཚོའི་གྲས་དེ་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་དེ་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་ད་ལྟ་རི་རབ་ཁས་བླངས་པ་ཡིན་ན་མཐོང་བ་མངོན་གྱུར་ལ་ཡ་ད་བསྙོན་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ནང་པ་སངས་རྒྱས་པས་རི་རབ་ཁས་མ་བླངས་ན་ཐལ་ཆ་ག་གེ་ཡོད་མ་རེད། ཉེན་ཁ་ག་གེ་ཡོད་མ་རེད། ང་རང་ཚོ་དཔེ་ཆ་ནང་ལ་རི་རབ་གསུང་ཡ་དེ་ཚོའི་གྲས་དེ་ངས་ཁོ་བདག་པོས་བཟུང་དང་མ་བཟུང་མངོན་སུམ་ཡིད་སྤྲུལ་གྱི་མཆོད་པ་ཟེར་ནས་བཤད་ཀྱི་ཡོད་རེད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་གསུམ་པོ་གཙོ་བོ་དེ་རེད་བ། ས་དེ་འདྲ་ཡིན་དུས་ཕ་སི་འཛམ་བུ་གླིང་ལེ་ལེ་དང་དེའི་དཀྱིལ་དེ་ལ་དབུས་དེ་ལ་རི་རབ་ཡོད་རེད་ཟེར། འདི་རི་རབ་མེད་ན་ཨེ་འདི་བས་སངས་རྒྱས་པའི་ཆོས་ལ་ཆག་སྒོ་ཞེ་པོ་ཞིག་ལངས་ཀྱི་ཡོད་གསུངས་ཏེ་ཁྱོན་ནས་བསམ་བཏང་ཡོད་བཏང་དགོས་མ་རེད། ཤེས་སོང་ང་། ཤེས་སོང་ང་། ང་ལ་ཆ་བཞག་ན་རི་རབ་དེ་ཡོད་མ་རེད་བསམ་དྲན་གི། མངོན་པ་མཛོད་ཀྱི་ནང་ལ་དབྱིག་གཉེན་ག་ས་དབྱིག་གཉེན་མཁས་པ་ཆེན་པོ་དབྱིག་གཉེན་གྱིས་མའི་མཛོད་ནང་ལ་གསུངས་ཤག་ཨེ་འདི་ཚོའི་གྲས་དེ་ད་མི་དེའི་ཚེ་དེའི་དུས་ཀྱི་རྒྱ་གར་ལ་ཡོངས་གྲགས་ཡིན་བསྡད་པ་ཅིག་གི་ཐོག་ནས་གསུངས་བཞག་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ཁས་བླངས་དགོས་ཡ་ཅིག་ཡོད་མ་རེད། རེད་བ། ད་དེ་མེད་པ་རྒྱུ་མཚན་དུ་བྱས་ཏེ་བདེན་བཞིའི་སྐོར་གསུངས་བཞག་པ་དེ་བདེན་གཉིས་སྐོར་གསུངས་བཞག་པ་དེ་དེ་གནོད་ཡ་ཁྱོན་ནས་མི་འདུག་བ། བདེན་བཞི་དང་བདེན་གཉིས་གསུངས་བཞག་པ་དེ་དེ་དངོས་གནས་དྲང་གནས་དངོས་སྟོབས་རིགས་པས་སྒྲུབ་ཐུབ་ཡ་ཅིག་གི་མཐར་མངོན་གྱུར་ལ་ཡ་གཏུགས་ཐུབ་ཡ་ཅིག་འདུག་བ། མཐོང་བ་མངོན་གྱུར་ལ་གཏུགས་ཐུབ་ཡ་ཅིག་སྤྱིར་བཏང་ཚན་རིག་པས་ད་མཐོང་བ་མངོན་གྱུར་སྒང་གཙོ་བོ་བཤད་ཀྱི་ཡོད་རེད། ད་མཐོང་བ་མངོན་གྱུར་ཐོག་ལ་གཙོ་བོ་བཤད་ཀྱི་ཡོད་རེད། ཚན་རིག་པ་མཉམ་དུ་ང་ཚོ་སྐད་བཤད་བྱས་བྱེད་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་རེད་དང་ཁོ་ཅིག་སངས་རྒྱས་པའི་གི་བདེན་བཞི་དེ་ད་མ་གཞི་ངས་དེ་བདེན་གཉིས་བཤད་ཀྱི་ཡོད་རེད། ཚན་རིག་པ་མཉམ་དུ་ལ་ཀོན་ཊམ་ཕི་སིག་སི་བཤད་དུས་བདེན་གཉིས་སྒང་སླེབས་ཡོང་གི་ཡོད་རེད། ཙང་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བཤད་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་ཚན་རིག་པ་མཉམ་དུ་ལ་ཡ་ད་ཚན་རིག་པ་མཐོང་བ་མངོན་གྱུར་གྱི་ཐོག་ལ་ཡ་དཔེ་དངོས་གནས་དཔེ་ག་ཚོད་རེད་དཔེ་གི་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་དངོས་གནས་ཅིག་མཐོང་བ་མངོན་གྱུར་གྱི་རྣམ་གཞག་སྟོན་མཁན་ད་ཚན་རིག་པ་དེ་དངོས་གནས་ཡིད་ཆེས་འཕེར་རེད་ད། ཙང་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ང་ཚོ་སྐད་བཤད་དུས་ཙང་ནས་དངོས་གནས་རང་ཅིག་གི་བདེན་གཉིས་ཀྱི་རྣམ་གཞག་ནས་འདུག་མ་རྟེན་འབྱུང་གི་འགྲོ་སྟངས་དང་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་བ་བཤད་ཡོང་དུས་ཙང་ནས་ཚན་རིག་པ་ཚོ་ངོ་མཚར་སྐྱེས་བསྡད་ཀྱི་འདུག་ག། ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག། ཨེ་ནི་སེམས་ཁམས་རིག་པའི་སྐོར་བཤད་དུས་ཙང་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག། རེད་བ། ད་དེ་འདྲ་ཡིན་དུས། ངས་ཆོས་ལུགས་གཞན་དག་ཚང་མ་ལ་ངས་མི་གུས་ཞབས་བྱེད་ཀྱི་ཡོད་དེ། ཡིན་ནའི་ཆོས་ལུགས་གཞན་དག་ཚོ་ཚན་རིག་པ་ཟེར་ལབ་ན་ཏོག་ཙམ་ཐག་རིང་པོ་བྱས་བསྡད་དགོས་ཡ་ཆགས་ཀྱི་ཡོད་རེད། རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཚན་རིག་པ་མཉམ་དུ་ལ་དཔེ་གོ་བསྡུར་བྱས་ནས་རེད་ད་ཨེ་ནི་དཔེ་ཞིབ་དཔྱད་བྱེད་ཡ་རྩད་གཅོད་བྱེད་ཡ་ལ་ཞེ་པོ་ཅིག་ཕན་ཐོགས་འདུག། རྗེས་དཔག་ལོང་བ་སྐྱེས་པ་ཟེར་ནས་མཐོང་བ་མངོན་གྱུར་ལ་གཏུག་དགོས་དུས་ཙང་ནས་མཐོང་བ་མངོན་གྱུར་གྱི་རྣམ་གཞག་ཚན་རིག་པས་བཤད་ཡ་དེ་ཡིད་ཆེས་འཕེར་རེད། ཁྱེད་རང་ཚོ་མོས་མཐུན་ཡོད་པའི་དཔེ་ཆ་ཚོ་ག་འདྲ་འདུག། དགག་པ་རྒྱག་གི་ངས་ཟེར་ཡ་དེ། དགག་པ་རྒྱག་མཁན་ཡོད་མེད། དེ་དངོས་ཡོད་གནས་ཚུལ་ཡིན་ད། དངོས་ཡོད་གནས་ཚུལ་ད། འདུག་སེ་ལྟོས་ད། ཨེ་ནི་གཞི་ནས། བྱས་ཙང་ཨེ་ནི་རི་རབ་ཡོད་ནའི་ཡོད། མེད་ནའི་མེད། བདེན་བཞི་ཕ་ག་ཡོད་ཡོད་རེད། རི་རབ་ཡོད་ནའི་སྡུག་བསྔལ་བདེན་པ་རེད། ག་གེ་མི་འདུག་བ། ཉི་ཟླ་ཡོད་ནའི་ཟག་བཅས་སྡུག་བསྔལ་བདེན་པ། ཉི་ཟླ་དེ་གཅིག་དེ་ཡི་དེ་ཆེན་པོ་ཞིག་ག་ས་གཅིག་དེ་ཡི་དེ་ག་གེ་དེ་ཡོད་མ་རེད། རེད་དང་། ད་དེ་འདྲ་ཡིན་དུས་དེ་ཡི་དེ་ཕལ་པ་རེད་བ། ག་གེ་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཨེ་ནི། སྔ་མོ་སྔ་མོ་དེ་ལབ་མྱོང་། ཕལ་ཆེར་ལོ་40འི་གོང་ལ་རེད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡག་གི་དགོས་དོན་དེ་འཛམ་བུ་གླིང་གི་ཨེ་ནི་ག་སོག་རེད། ཁོ་སི་མོ་ལོ་ཇི་མ་གཏན་ལ་ཕབ་ཡག་གི་དོན་དག་ལ་ཕེབས་ཡོད་མ་རེད་ད། བཅོམ་ལྡན་འདས་འཁོར་བ་དང་མྱ་ངན་ལས་འདས་པ་བྱས་ནས་ད་གང་ལྟར་ཨེ་ནི་འཁོར་བ་འཁོར་ལུགས་ག་འདྲ་ཡིན་པ། དེ་ལས་ཐར་བའི་ཐར་པའི་གོ་འཕང་ག་འདྲ་སྒྲུབ་དགོས་ཡོད་པ། གང་ལྟར་བདེན་བཞི་དང་འབྲེལ་ནས་གསུངས་བཞག་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་ལ་ཕེབས་ཡག་གི་དགོས་དོན་དེ་བདེན་བཞིའི་བླང་དོར་འཇུག་ལྡོག་གི་གནད་སྟོན་ཡག་དེའི་དོན་དག་ལ་ཕེབས་པ་རེད་མ་གཏོགས་འཛམ་བུ་གླིང་གི་གླེང་གཞི་འདྲ་གཏན་ལ་ཕབ་ག་ཕེབས་ཡོད་མ་རེད་ཟེར་མཁན་དེ་བཤད་བསྡད་ཀྱི་ཡོད། དེ་ཕལ་པ་རེད་བ། གཞན་ཡང་དེ་མ་ཞུས་བཞིན་ང་ཚོ་སྤོ་ལགས་རྨོ་ལགས་ནམ་རྒྱུན་མཎྜལ་འབུམ་བསགས་མཁན་ཚོས་ཨོ་ད་རྒྱལ་བ་རིན་པོ་ཆེ་གི་མེད་རི་རབ་ཡོད་མ་རེད་ཟེར་གི་ད་ག་འདྲ་ཡིན་ན་ཟེར་དེ་ཡང་དྲན་ཡག་གི་རྒྱལ་ཁ་ཡོད་རེད་ཁ་སང་། ཤེས་སོང་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ད་དེ་རིང་ཁ་སང་འཛམ་བུ་གླིང་གི་གནས་སྟངས་ག་འདྲ་ཡོད་པ་ནང་བཞིན་ཅིག་གི་ད་ང་ཚོ་ཁོག་ལ་ཤེས་པ་བྱས། མ་མཐའ་ཡིན་པའི་ཅིག་ཨམ་ཅོག་ལ་གོ་མྱོང་བ་ཞིག་དང་ཐོས་མྱོང་བ་ཞིག་བྱས། དེའི་ཐོག་ནས་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་ཇི་ཙམ་གྱི་རིགས་པས་དཔྱད་པ་དེའི་ཚོད་ཀྱིས་ངེས་པ་ཇེ་ཆེ་ཇེ་ཆེ་རྙེད་ཐུབ་ཡ་ཅིག་ཡོད་བསྡད་པ་ད་དེ་ཤེས་དགོས་རེད།